ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་། ཨ་ནི་ད་དེ་རིང་ཞོགས་ཀས་ དེ་རིང་ངེད་ཀྱི་ཡང་སེམས་པའི་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་བསམ་འདྲ་བོ་ཅིག་སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་འདི་འཁྲུག་པོ་ཞེ་པོ་ཡིན་ཙང་། ཨ་ནི་དྲ་རྒྱའི་ནང་གི་སྐད་ཆ་འདི་ཉན་ཡག་མི་ཚང་མས་ཀྱི་ཉན་གྱི་ཡོད་རེད་བ། ཡིན་ནའི་ད་འདི་སྨན་འདྲ་བོ་རེད་ཤག་དྲ་རྒྱའི་ནང་ལོགས་ལ་སྐད་ཆ་བཤད་མཁན་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཅིག་སྤྱི་བཏང་གི་ཅིག་སྨན་འདྲ་བོ་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་ལ་ད་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན། མི་མང་པོ་ཅིག་ལ་ཨ་ནི་ག་འདྲ་ཞུ་དགོས་འདུག་ད། ད་གནད་དོན་ཅིག་བཤད་ནི་བཤད་དགོས་འདུག་རེད་བ། ད་ཡིན་ནའི་འདི་ཅིག་བཤད་མཁས་པོ་ཅིག་དང་མི་ལ་གོ་བདེ་བོ་ཅིག་རེད་བ། ཨ་ནི་ད་དེ་རིང་ཁ་སང་མི་ཚང་མ་དེ་འདྲ་རེད་འདུག་བ། ཁོ་རང་ང་ཚོའི་གི་ཨིན་ཇི་སྐད་ལ་ཞུ་བ་ར་བྱས་ན་ narcissist། narcissist རེད་འདུག་བ། ད་ narcissism ཤུགས་ཆེན་པོ་ཡོད་རྒྱུ་ལབ་ན། ད་བོད་པའི་གི་ཚིག་ནང་ལོགས་ལ་ཞུ་བ་ར་བྱས་ཡིན་ན་རེད་བ། རང་རྒྱལ་ཚ་པོ། མི་དེ་རང་རྒྱལ་ཚ་པོ་ཡོད་བ་དང་། མི་དེ་ཨ་ནི་སོ་སོ་མ་གཏོགས་ཨ་ནི་གཞན་གཞན་པ་ཅིག་ད་ཁྱོན་ནས་མ་མཐོང་མཁན་ཅིག་ལབ་རོ། ད་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་ཤེད་ཚ་བོ་ཡོད་རྒྱུ། རང་གཅེས་འཛིན་ཤུགས་ཆེན་པོ་ཡོད་རྒྱུ་རོ། འདི་ན་ཚ་ཅིག་རེད་འདུག་བ། རོ་ཡ། འདི་དངོས་གནས་རང་གཅེས་འཛིན་ཤུགས་ཆེན་པོ་བྱེད་བསྡད་དེ་ན་ཚ་ཅིག་རེད་འདུག་བ་ཡ། འདི་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ན་ཚ་འདི་ཤུགས་ཆེན་པོ་ཡོད་རེད། ཡིན་ནའི་སོ་སོ་གིས་ཁས་ལེན་གྱི་མི་འདུག་བ། ད་མ་རྩ་ནས་འདི་ན་ཚ་འདི་ཁྱོད་རང་ལ་རྒྱབ་ཡོད་དམ་མ་ཡོད་ལབ་ཡས་ཅིག་ཡོད་རོ། ད་ངེད་ཀྱིས་འདི་ག་ལ་ད་རིང་ངས་ཏོག་ཙམ་ཅིག་བཤད་ན་བསམ་སོང་རོ། དཔེར་ན་འདྲ་བོ་ཅིག་ཡིན་ན། མི་གཅིག་ལ་ཨ་ནི་རང་རྒྱལ་ཚ་བོ་ཡོད་བ་དང་རང་གཅེས་འཛིན་ཤུགས་ཆེན་པོ་བྱས། དེ་འདྲས་ཀྱི་ཨ་ནི་ན་ཚ་སྡུག་པོ་ཅིག་ཕེབས་ཡོད་ན་རོ་ཡ། རང་རྒྱལ་ཤུགས་ཆེན་པོ་གི་ན་ཚ་ཅིག་ཕེབས་ཡོད་ན། ད་འདི་མི་འདི་ལ་ག་རེ་ཚུར་མཐོང་གི་རེད་ལབ་ནི་རོ། འོ་འདིར་ཅིག་རེད་ཤག་དང་པོ་དེ་ལ། རང་རྒྱལ་ཚ་བོ་ཡོད་རྒྱུ། རང་གཅེས་འཛིན་ཤུགས་ཆེན་པོ་ཡོད་རྒྱུ་འདི་གི་སྤྱི་ཚོགས་ཀྱི་ད་འདི་ནང་མི་ནང་ལོགས་ལ་ཡིན་ན། ཁྱོ་ག་སྐྱེ་དམན་ཡིན་ན་ཡང་འདི་ན་ཚ་འདི་ཡོད་རེད་རོ། དཔེར་ན་དང་པོ་དེ་ལ་ཁྱོ་ག་སྐྱེ་དམན་གྱི་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན། ཨ་ནི་ཁྱོ་ག་ཡིན་ན་འདྲ། སྐྱེ་དམན་ཡིན་ན་འདྲ། ནང་གཅིག་ནང་ལོགས་ལ་མི་གཅིག་གིས་ཨ་ནི་ཨིན་ཇི་ཚིག་ལ་ narcissist ལབ་ཡོད་རེད་བ། འདི་ཤུགས་ཆེན་པོ་ཡོད་དམ་མ་ཡོད་ག་འདྲས་ཧ་གོ་གི་རེད་ལབ་ན། དང་པོ་དེ་ལ་ག་རེ་ལབ་ཡོད་རེད། དཔེར་ན་འདྲ་བོ་ཅིག་ཡིན་ན་ཁྱོ་ག་སྐྱེ་དམན་བར་ལ། ཨོ་དེ་འདྲ་བྱེད་ཡིན་གྱི་མ་རེད་ལབ་ཡོད་ཅིག་བ། ཨ་ནི་བྱེད་པའི་དབང་དུ་བཏང་བ་ར་ཅིག་ཡིན་ནའི། ཨ་ནི་དེ་འདྲས་ད་སྡུག་ཅག་གང་མི་འདུག་བ་ལབ་ནས་ཅིག་ཡང་བཀབ་ཡག་གི་འཆར་གཞི་ཅིག་ཨ་ནི་འདིའི་རྗེས་ལ་ད་དེ་འདྲས་དང་པོ་ད་ཆ་ཁོ་ར་ཡོད་མ་རེད། འདི་རྫུན་མ་རེད། སྐད་ཆ་འདི་ད་ཁྱོད་རང་བཤད་འདི་རྫུན་མ་རེད། དེ་འདྲས་ཁོ་ར་ཆ་ཁོ་ར་མ་སོང་། གལ་སྲིད་ཆ་ཡོད་པ་ར་ཅིག་ཡིན་ན་ཡང་འདི་ཡང་ཅིག་ཧང་སང་ཡ་གང་མི་འདུག་བ། རོ། ཨ་ནི་ཆགས་པའི་དབང་དུ་བཏང་ཞོར་དེ་འདྲས་མང་པོ་ཆགས་ཀྱི་ཡོད་རེད། ག་རེ་ཡོད་རེད་ལབ་ནས་ཆུང་ཙག་བཟོ་ཡ་ལ་སོགས་པ། གལ་སྲིད་ངས་བྱེད་ཡིན་པ་ར་ཅིག་ཡིན་ན་ངེད་ཀྱིས་རྐང་བཙུགས་ནས་བྱེད་མེད། རོ། ཨ་ནི་ཅིག་ངས་རྐང་བཙུགས་ནས་བྱེད་ཡིན་པ་ར་ཅིག་ཡིན་ན། ངེད་ཀྱིས་ཁྱོད་རང་ལ་རྐང་བཙུགས་ནས་བྱེད་ཡིན་པ་ར་ཅིག་ཡིན་ན། འདི་ཁྱོད་རང་གིས་ང་ལ་བྱེད་བཅུག་སོང་ལབ། ད་དོན་དག་རྡོག་རྡོག་སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན། མཐའ་མའི་ཐག་གཅོད་དེ་ལ་ཁྱོད་རང་གིས་སྐད་ཆ་དངོས་ཡོད་གནས་སྟངས་ཅིག་བཤད་ཀྱི་ཡོད་པ་ར་ཅིག་ཡིན་ན་རོ། ད་འདི་ལ་མཐའ་མའི་ཐག་གཅོད་དེ་ལ་ཕར་ཡིན་རྒྱུ། ཁྱོད་རང་ལ་ནོར་འཁྲུལ་འདུག་ལབ་ནས་ཕར་མཛུབ་གུ་བཙུགས་དུས་ཙམ་པ་ལ། སྐད་ཆ་སྐོར་ར་བརྒྱབ་ནས་ཡར་བཤད་མར་བཤད་ཚང་མ་དེ་ལ་སོ་སོ་ནོར་འཁྲུལ་ཅི་ཡང་མེད་ན་ཡང་སོ་སོ་ནོར་འཁྲུལ་ཡོད་ས་རེད་བསམ་ཡ་འདྲ་བོ་ཅིག་གི་དོགས་པ་སྐྱེ་ཡ་གི། ཨ་ནི་ཕར་ཕྱོགས་སྐད་ཆ་དེ་ལན་རྒྱག་སྟངས་ལ་ལྟ་དུས་ཙམ་པ་ལ་སོ་སོ་ལ་ཡང་ཅིག་དོགས་པ་སྐྱེ་ཡ་གི་གནས་ཚུལ་ཅིག་ད་འདི་ན་ཚ་ཅིག་རེད། རོ་ཡ། ད་ལྟ་ཁྱོ་ག་སྐྱེ་དམན་གྱི་བར་ལ། བཟའ་ཚང་གཅིག་གི་བར་ལ་ཡིན་པ་ར་ཅིག་ཡིན་ན། ནང་མི་གཅིག་གི་བར་ལ་ཡིན་པ་ར་ཅིག་ཡིན་ན། ཁྱོད་རང་ནང་ལོགས་ལ་མི་འདི་རང་གཅེས་འཛིན་ཤུགས་ཆེན་པོ་རེད་འདུག་བས། སོ་སོ་སོ་ཅིག་དོགས་པ་ཅིག་སོ་སོ་སོ་དྲི་བ་ཅིག་བཏང་། སོ་སོ་གི་ཨ་ནི་དེ་རོགས་ཡིན་ན་འདྲ། སོ་སོ་གི་ཅིག་བཟའ་ཚང་ ཡིན་ན་འདྲ། སོ་སོ་གི་ནང་མི་ཡིན་ན་འདྲ། སྤུན་སྤུན་ཀྱག་ཡིན་ན་འདྲ། ནར་སི་སིམ་ཤུགས་ཆེན་པོ་འདུག་པས་མི་འདུག་པས་མི་འདུག་པས་འདི་ག་འདྲ། ནར་སིས་རེད་འདུག་པས་མི་འདུག་པས་ག་འདྲ་ལྟ་དགོས་རེད་ལབ་ན། རང་གཅེས་འཛིན་ཤུགས་ཆེན་པོ་ཡོད་སྐྱོ་ཅིག་ལབ་དགོས་རེད་བ། འདུག་ན་ཚ་རེད་དོ། འོ་འདི་སྐོར་ལ་རེད། ད་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ། དཔེར་ན་ཡང་སྤྱི་ཚོགས་ནང་ལོགས་ལ་རེད་བ། གནས་ཚུལ་ཅིག་བཤད་པ་ར་ཅིག་ཡིན་ན། གནས་ཚུལ་དེ་ག་འདྲ་ཆགས་ཀྱི་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ། དང་པོ་དེ་ལ་མི་འདི་ལ་ན་ཚ་འདི་ཡོད་པ་ར་ཅིག་ཡིན་ན་རེད་བ། མི་འདི་གི་ཉེན་ཁ་ཆེ་ཤོས་དེ་ཁོ་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན་རེད་བ། ན་ཚ་འདི་ཡི་རིགས་ཡོད་མཁན་གྱི་སྤྱི་ཚོགས་ནང་ལོགས་ལ་ཉེན་ཁ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ངེད་ཀྱི་རྐུབ་དེ་ཐོན་ཡོང་བསམ་ནས་མི་འདུག་ཨེ། ད་ང་རང་ཅིག་ངེད་ཀྱིས་ཅིག་མ་བིན་འདྲ་བོ་ཅིག་བཤད་ཡོད་པ་ར་ཅིག་ཡིན་ན། ད་ངའི་མ་བིན་དེ་སུས་འཇུས་པ་ར་ཅིག་ཡིན་ན། ད་དེ་ནས་ཨ་ནི་བེད་ཁོ་རང་ཞེད་སྣང་ཆེ་ཤོས་དེ་འོ་འདི་རེད་དོ། ད་ང་ལ་ཅིག་འཇུས་ནས། ངེད་ཀྱི་རྫུན་རྐུབ་སྟོན་ཡས་དེ། ང་ལ་ངེད་ཀྱི་རྫུན་མ་བཤད་ཀྱི་ཡོད་ན། ང་ལ་རྫུན་རྐུབ་སྟོན་པ་ར་ཅིག་ཡིན་ན། ད་འདི་ཞེད་སྣང་ཆེ་ཤོས་མི་དེ་ལ་ཚོར་བ་ཡོད་མཁན་དེ། རང་གཅེས་འཛིན་ཤུགས་ཆེན་པོ་ཡོད་མཁན་ཅིག་ཡོད་རེད་བ། ད་ཁོང་ཚོའི་གི་སྐད་ཆ་བཤད་སྟངས་དེ་ཨ་ནི་ཅིག་ག་ལབ་དགོས་རེད། མེ་ནི་པུ་ལེ་ཤན། མི་ལ་ཀླད་པ་ལ་མི་འདོད་རྩེད་མོ་རྩེ་ཤེས་མཁན། སྐད་ཆ་ག་རེ་བཤད་ཤེས་དགོས་མེད། ཡིན་ནའི་མི་དེ་ཚོ་ག་དུས་མཐོང་དུས་ཙམ་པ་ལ་ཕར་ལྟ་རོགས་དྲང་མདོག་ཁ་བོ་རེད་བ། མི་དེ་དངོས་གནས་ཁོ་རང་ཨ་ནི་ག་དུས་ཡིན་ན་དཀའ་ངལ་ནང་ལ་ལྷག་བསྡད་སྐྱོ་རེད་བ། ང་ལ་གྱོང་རག་སོང་། ང་ལ་གཅིག་ཆག་སོང་། ང་ལ་གཉིས་ཆག་སོང་རེད་བ། ཨ་ནི་ག་དུས་ཡིན་ན་མི་ཚང་མ་རྩ་ནས་ཨ་ནི་སྙིང་རྗེ་སྒྲུག་བསྡད་མཁན། ད་ཁོ་སྙིང་རྗེ་ལབ་ཡ་ཅིག་མི་ཚང་མ་རྩ་ནས་སྙིང་རྗེ་འཚོལ་བསྡད་མཁན་གྱི་མི་གཅིག་དང་། ཨ་ནི་ཁོ་རང་ལ་སྡུག་པོ་ཞེ་པོ་ཆགས་པ་དང་། ཨ་ནི་ཁོ་རང་སྤྱི་བཏང་གི་མི་ཡག་པོ་ཡིན་པ་དང་། ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ། ཁོ་རང་དང་མོ་རང་གཉིས་ཆ་མི་ཡག་པོ་ཡིན་པ་དང་། ཨ་ནི་སྤྱི་ཚོགས་ཀྱི་ཕར་ལྟ་དུས་ཙམ་པ་ལ་ཏོག་ཙམ་ཡིན་མདོག་ཁ་པོ་མཐོང་བསྡད་ཡ་འདྲ་བོ་ཅིག་ཁོ་འདི་དྲང་མདོག་ཁ་པོ་ར་ཅིག་མཐོང་བསྡད་ཡ་ཅིག་ཡོད་རེད་བ། འདི་ཁོ་ཚོའི་གི་ལག་ཆ་རེད་འདུག་བ། ད། ཁོ་ཚོའི་གི་སྐད་ཆ་བཤད་ཡ་འདི་ད་འདི་སུ་འདྲ་ཅིག་གིས་ཤེས་ཀྱི་ཡོད་པ་ར་ཅིག་ཡིན་ན་རོ། འདི་གི་ག་རེ། ཁོ་ཚོ་དངོས་གནས་ཁོ་རང་མ་བིན་ཤེས་ཀྱི་མེད་པ་རོ། སོ་སོ་གི་མ་བིན་འདི་གི་ནང་ལོགས་ལ་འདི་མ་བིན་འདི་དངོས་གནས་རེད་བསམ་ནས་ཀླད་པ་འདི་ལ་ཡང་དངོས་གནས་བཟོས་ནས་མི་འདོད། ནར་སིས་ལབ་ཡ་དེ་མི་དེ་ཀླད་པ་བཟོས། ཨ་ནི་འདི་ལ་ཡིད་ཆེས་ཤུགས་ཆེན་པོ་བྱས། ཨ་ནི་ཌི་ལུ་ཤན་ལབ་ཀྱི་རོ། ཨིན་ཇི་སྐད་ལ་མ་སོང་ན་ང་ཚོ་མ་སོང་ན་གཉིད་ལམ་འདྲ་བོ་ཅིག་ནང་ལོགས་ལ། ཨ་ནི་ག་དུས་ཡིན་ན་སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན་མིག་ཆུ་བཏང་བ་ར་ཅིག་ཡིན་ན་མིག་ཆུ་དངོས་གནས་བཏང་གི་རེད་ད། ཁྱོད་རང་འགྲམ་ལ་སླེབས་ནས་དཔེ་དངོས་གནས་ཁོ་རང་མིག་ཆུ་དངོས་གནས་བཏང་ཡིན་ནས་ཁོང་ཚོ་ཁོ་རང་ཚོ་མགོ་སྐོར་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཚུད་ནས་རེད་བ། ད་འདི་དངོས་གནས་རེད་བསམ་བསམ་འདྲ་བོ་ཅིག་དང་། དངོས་གནས་ཡིན་བསྡད་རྒྱུ་འདྲ་བོ་ཅིག་གི་ཚོར་བ་ཅིག་ག་ལ་ཨ་ནི་བཤད་ཡོང་དུས་ཙམ་པ་ལ་སེམས་ཚོར་ཆེན་པོ། མིག་ཆུ་ཡིན་ན་དངོས་གནས་བཏང་མི་འདོད། ད་འདི་གི་རིགས་འདི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་ན་ཁ་གཏད་བཅག་པ་ར་ཅིག་ཡིན་ན། ད་ཁ་གཏད་བཅག་མཁན་འདི་ཨ་ནི་ནང་མི་ཡིན་ན་འདྲ། གྲོགས་པོ་ད་རིང་གི་གྲོགས་པོ་ཡིན་པ་ར་ཅིག་ཡིན་ན། སང་ཉིན་ངས་ཁྱོད་རང་ལ། མོ་གིས་ང་ཡིན་ན་འདྲ། ཁོ་གིས་ང་རྐུབ་སྟོན་འགྲོ་བྱེད་ཀྱི་འདུག་བསམ་ན། ཁྱོད་རང་གི་ནང་མི་ཡིན་ན་འདྲ། ཁྱོད་རང་གི་ད་ཉེ་འགྲམ་ཁྱོད་རང་གཉིས་ག་ཚོད་མོ་གོ་ག་ཚོད་འཆམ་པོ་ཡིན་ན་འདི་འཆམ་པོ་འདི་ཅིག་རྩིས་ཆོད་ནས་ཡོད་མ་རེད། ད་རྩིས་མེད་བཏང་གི་རེད། གལ་ཆེན་པོ་ཆོད་ནས་བརྩི་གི་མ་རེད་རོ་ཡ། འདི་ཁྱོད་རང་གཉིས་ཀྱི་འབྲེལ་བ་ཅིག་ཡོད་རོ། འབྲེལ་བ་འདི་གལ་ཆེན་པོ་ཅི་ཡང་མ་རེད། གལ་ཆེ་ཤོས་ག་རེ་ལབ་ན་ང་རྐུབ་དོན་འགྲོ་གི་རེད་བསམ་ཡ་འདྲ་བོ་ཅིག་དང་། ང་ལ་ང་མི་དཀྱིལ་ལ་མཐོང་ཚུལ་མ་འདྲ་བ་མཐོང་གི་རེད་བསམ་ནས་དངངས་སྐྲག་ཅིག་དང་། འདི་བྱེད་དུས་ཙམ་པ་ལ་ར་ཁྱོད་རང་ལ་དམའ་འབེབས་བྱེད་ཡ་ལ་ཨ་ནི་ཚད་མེད་པ། ནང་མི་ཡིན་ན་འདྲ། ཁྱོད་རང་གི་ད་ལྟ་ད་རིང་གི་གསང་བ་བཤད་རྒྱུ་འདི་སང་ཉིན་སྤྱི་ཚོགས་དཀྱིལ་ལ་རོ། ཨ་ནི་མ་བི་ཅིག་ག་ལ་བར་སྤྱི་ཚོགས་དཀྱིལ་ལ་མར་བཀྲམ་དགོས་འདུག་ཨ་ཁྲ། འདི་ཚོ་ཚང་མ་ལ་ན་ཚ་ག་རེ་ཡོད་རེད་ལབ་ན་ནར་སི་སིས་ལབ་ཡ་དེ་ཡོད་རེད་ད། རོ། འདི་ང་ཚོ་ཡག་པོ་བྱས་ནས་མི་དེ་འདྲ་འདུག་པས། སྤྱི་ཚོགས་ནང་ལོགས་ལ་དེ་འདྲ་འདུག་པས། ད་རིང་གྲོགས་པོ་བྱས་སང་ཉིན་མར་ཞུ་ཅིག་མར་བཤད་མཁན་རོ། འདི་ཚོ་ཚང་མ་ན་ཚ་རེད། ད་འདི་སོ་སོ་གལ་ཆེན་པོ་ཞེ་པོ་བརྩི་རོ། ཨ་ནི་སོ་སོ་གི་གནད་དོན་སྒང་ལ་ད་སུ་མོ་གོ་སུ་རྐང་པ་འཐེན་དགོས་ན་འདྲ། སུ་མོ་གོ་སུ་གཡུག་དགོས་ཆུ་ལ་གཡུག་དགོས་ན་རོ། གཡུག་ཆོག་ཆོག་ཡོད་མཁན་གྱི་འདི་ནར་སི་སིས་ད་རོ། ད་འདི་ང་ཚོ་ཧ་གོ་དགོས་ད་སྤྱི་ཚོགས་ནང་ལོགས་ལ། དཔེར་ན་དར་ནག་ཚོགས་པ་ཚོ་དངོས་གནས་ཁོ་རང་ཧང་སང་ཡ་སྐར་མ་གཅིག་གོ། ཡ། འོ་འདི་འདྲའི་གི་གནད་དོན་རེད་ཤག་ཨ་ནི་ཚང་མ་ལོག་ད། ང་དེ་ལས་ཀ་གཅིག་དང་འབྲེལ་བའི་ཐོག་ནས་གླེང་ཡིན་རོ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འོ་འདི་འདུག་པས་མི་འདུག་པས་རོ། གལ་སྲིད་ཡོད་པ་ར་ཅིག་ཡིན་ན་འདིའི་གྲས་འདི་ལ་ཁ་ཡ་བྱེད་ཡ་མེད་པ་དང་ཡ་བྱེད་ཡ་ཡོད་མ་རེད་ད་ཆུ་ནས། ད་ང་ཚོས་ཀྱི་ག་རེ་བྱེད་ཐུབ་ལབ་ན་ཡ་བྱེད་རྒྱུ་ཡོད་མ་རེད། ཡ་བྱེད་པ་ར་ཅིག་ཡིན་ན་ཨ་ནི། ཡ་ཅིག་དང་། ཨེ་འདྲ་བསམ་ངན་གྱི་རིགས་ཅིག་ཡོད་རེད་བ། དེ་ཚོ་ལ་དཔེ་ཁོ་རང་ཡ་མེད་བཏང་བཞག་ན་ཡག་ཤོས་རེད་ཟེར་བྱས། འདི་ངས་ལབ་ཡ་ཡིན་ད། ད་ང་ཚོ་སྤྱི་བཏང་གི་དར་ནག་ཚོགས་པ་ཚོ་གི་ཨ་ནི་ཅིག་ཁོ་རང་ཚོ་གི་ད་བསམ་བློ་ཡག་པོ་ཅིག་བཏང་ད་རེད་བ། གཞི་རིམ་མི་མང་ཡིན་ན་འདྲ་མང་པོ་ཅིག་གིས་ཁོ་རང་ཚོ་ད་ཅིག་ཞེ་པོ་ཅིག་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞེ་པོ་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་རོ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་བེད་ཁོ་རང་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། ཡིན་ནའི་ཁོ་ཚོས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ང་རང་ཚོ་ལ་དམངས་གཙོ་ཡང་དག་པ་ཡོད་པ་དེ་དམངས་གཙོ་དེ་གཏོར་བཤིག་བཏང་རོ། ཨ་ནི་དེ་མ་ཚད། ཁོ་རང་ཚོའི་གི་གཉིད་ལམ་འདྲ་བོ་ཅིག་གི་ནང་ལོགས་ལ་མ་བིན་གཅིག་གིས་མ་བིན་བཟོས། མ་བིན་གཅིག་གིས་མ་བིན་གཅིག་ག་ལ་མ་བིན་བྱས་རོ། གཉིད་ལམ་འདྲ་བོ་ཅིག་ག་ལ་འགྲོ་བསྡད་ཡོད་རོ། དངོས་ཡོད་གནས་སྟངས་ག་ལ་མར་བབས་གི་མ་རེད། མར་ཅིག་བབས་ནས་ད་ང་ཚོ་ཁུངས་དང་རབ་བསྒྲགས་བྱེད་དགོས་ལབ་དུས་ཙམ་པ་ལ་རབ་བསྒྲགས་བྱེད་ཡ་མེད་བསྡད་རྒྱུ་ཅིག་དང་། ཨ་ནི་མི་མང་བར་ལ་བེད་ཁོ་རང་མིག་ཆུ་བཏང་ཡ་ལ་སོགས་པ་དང་ངུ་ཤ་རྒྱག་ཡ་ལ་སོགས་པ་དང་ཅིག་ཞེ་པོ་ཅིག་སེམས་ཤུགས་ཡོད་མདོག་མདོག་བྱེད་བསྡད་མཁན་ད་དར་ནག་གི་གུ་རུབ་སྒང་ལ་བསྡད་བསྡད་མཁན་མི་མང་ཆེ་བ་དེ་རོ། མི་མང་ཆེ་བ་དེ་ན་ཚ་ད་ག་རང་ན་བསྡད་ཡོད་རེད་ཅེས་ངས་འོ་འདི་ཞུ་ཡ་ཡིན། འདི་ང་ཚོས་ཀྱི་ཡག་པོ་བྱས་ནས་ཧ་གོ་དགོས་འདུག་ད་རོ། འདི་ན་ཚ་འདི་རང་གཅེས་འཛིན་ཤུགས་ཆེན་པོ་གི་ན་ཚ་འདི་ན་བསྡད་ཡོད་རེད་ད། དོན་དག་རྡོག་རྡོག་ལགས་སོ། ཚང་མ་ལོ་ཚེ་རིང་།